ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ལྷ་བབས་དུས་ཆེན་དང་བསྟུན་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་མོན་ཡུལ་ན་གཞོན་སློབ་ཕྲུག་ཚོགས་པའི་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་གཏང་རག་མཚོན་ཆེད་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་གཟབ་རྒྱས་ཞུས་གནང་སོང་། ད་ང་ལོ་དགུ་རུ་སླེབས་པ་རེད་དེ། གཟུགས་པོ་བདེ་པོ་ཞེ་དྲག་འདུག་བྱས་ཙང་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་མི་ཚོ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ཆོས་ཀྱི་སྙིང་དོན་རུ་དེ་འགྲེལ་བཤད་རུ་རྒྱབ་ཡག་ཅིག་ཕལ་ཆེར་གོ་སྐབས་ཡག་པོ་ཆགས་ཡོད་པའི་བཟོ་ཞིག་འདུག་ཨ་ནི་ངས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ད་དུང་ཡང་ནུབ་གླིང་ག་ནས་བོད་ཀ་ལྷ་བུ་ལས་སྨོན་ལམ་བརྒྱབ་བྱས་བསྟན་པ་དང་འགྲོ་བའི་དོན། ཨ་ནི་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་སྨོན་ལམ་བརྒྱབ་བྱས་ཨ་ནི་ནུབ་གླིང་ག་ནས་ཐོན་ཡོང་བ་རེད། གཙང་པོ་བརྒལ་བྱས་འདུག་སེ་ཡོང་དུས་ཅིག་ང་རའི་སེམས་ཏོག་ཙམ་སྐྱོ་པོ་བྱུང་སྟེ། ཡིན་ནའི་དེ་ད་སྐོར་བ་བཏང་མཁན་ཁོ་ཚོའི་གྲས་ཀྱིས་ང་སེམས་གསོ་རུ་ཞེ་དྲག་བཏང་བྱས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གནས་སྐབས་ཅིག་ལྷ་ས་ནས་བོད་ཕེབས་ཡག་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་མཛད་པ་ཕྱུག་པོ་ཡོད་མ་རེད་ཟེར་ནས་སྙིང་རྗེ། སྐོར་བ་བཏང་མཁན་ཁོ་ཚོ་ཁ་ཤས་ཤིག་གིས་ཞེ་པོ་ཤུགས་ཆེན་པོ་ཟ་ཁ་ཅིག་གིས་སྙིང་རྗེ་ཨ། ང་དེའི་སེམས་ལ་ཡ་ཟུག་པོ་རུ་བྱུང་། ད་འདུག་ཟེར་ནས་ནི་རིམ་པས་རྒྱ་གར་སླེབས། ཨ་ནི་རྒྱ་གར་གྱི་ས་ཁུལ་མང་པོ་ཞིག་ལ་སླེབས། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ལ་སླེབས་པ་རེད། གང་ལྟར་ས་གནས་ག་པར་ཕྱིན་པ་ཡིན་ནའི་ལུས་འདི་ཁྱི། ལུས་འདི་དང་འབྲེལ་བའི་བསམ་བློ་དེ་ལྷག་བསམ་རྩེ་གཅིག་པ་གཅིག་གིས་དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཞབས་འདེགས་ཧུར་ཐག་སྒྲུབ་བསམ་པ་ཅིག་གིས་བློ་འདི་ཁྱོན་ནས་ཡལ་ཡ་མེད་བསྡད་པ་དང་། ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལས་ཅིག་འདིའི་དཀའ་ངལ་གྱིས་ཨེ་ནི་སེམས་ཞུམ་ཡ་བཟོ་འདྲ་ཁྱོན་ནས་མེད་བསྡད་པ་ཅིག་གིས་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མ་རྒྱ་གར་ཤར་ལ་འབྱོར་རེད། ཅིག་མི་མང་ཚོས་དངོས་གནས་དྲང་གནས་ཀྱི་དགའ་པོ་ཞེ་པོ་བྱས་སོང་། དེ་ནས་དེ་རིང་ཨ་ད་ཡང་མཚམས་རུ་འདི་ང་ད་རྒྱ་གར་གྱི་ས་མཚམས་རུ་ཅིག་གི་ནུབ་རྒྱུད་ཀྱི་ས་མཚམས་ཅིག་བྱས་ནས་ད་ཨ་ད་རྒྱ་གར་ནུབ་རྒྱུད་ཀྱི་ད་ས་མཚམས་ཡར་འདུག་བསྡད་དེ་ཡོད་རེད། ཁྱེད་རང་ཚོ་མི་མང་ཚོས་ཅིག་གི་རྒྱ་གར་གྱི་ས་གནས་ཕྱོགས་མཐའ་ཚོ་ནས་དེ་ག་ཟེར་དགོས་རེད། ད་དགའ་བཞིན་སྤྲོ་བཞིན་དུ་ཡང་དེ་རིང་དེ་འདུས་བྱས་ཨེ་ནི་ཁྱེད་རང་ཚང་མ་ལོག་གི་བསམ་པ་རྣམ་དག་གི་སྨོན་ལམ་རྒྱབ། ཨེ་ནི་མཆོག་གསུམ་སྤྱི་དང་ལྷག་པར་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་གསོལ་འདེབས་བྱས་བྱས། ཨེ་ནི་ཚང་མས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་ང་ཡ་ཅིག་བློས་བཀལ་ནས་ཡིད་ཆེས་ཀྱི་ཐོག་ནས་ཨེ་ནི་གང་དེ་ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨེ་ནི་བརྟན་བཞུགས་ཕུལ་ཡག་བྱས་འདུག་ས་རེད། རྒྱ་གར་ས་ཆ་ག་པར་ཕྱིན་པ་ཡིན་ནའི་ཡུལ་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཡུལ་པ་འདྲ་མི་འདྲ་ཡོད་ན་ཡང་ཚང་མ་ལོག་གི་ཅིག་ང་ཡ་ཅིག་ཕྱོགས་གཅིག་ནས་དད་པ་རེད། ཡང་དགའ་ཞེན་རེད། དེ་འདྲའི་འགྱུར་བ་མེད་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་གིས་མངོན་གསལ་དོད་པོ་འདུག། འདུག་ཨ་ནི་དེ་འདྲ་ཡིན་དུས་ང་རང་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་གཉིད་སད་པ་དང་ད་དེ་རིང་གི་དུས་ཚོད་ལ་ཡ་ཅིག་དད་པ་ཅན་ཚོ་ལ་ཡ་ཡང་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་ཡོང་ཡག་ཅིག་ཡོང་བ་ཤོག་བསམ་པ་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་ཅིག་བྱེད་བསྡད་ཀྱི་ཡོད། ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨ་ནི་ཅིག་ངས་ཅིག་གང་ལྟར་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་དུས་ནམ་གྱི་ཚེ་ཡང་འགྱུར་བ་མེད་པ་བྱས་ནས་ངས་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སེམས་ཤུགས་བསྐྱེད་བྱས་བསྡད་བསྡད་ཀྱི་ཡོད། དེ་རིང་དེ་ཁྱེད་རང་ཚོ་ད་གའི་ས་གནས་ཀྱི་ཁྱེད་རང་ཚོ་ད་ཡུལ་པ་གཙོ་བོར་གྱུར་པའི་དེ་མིན་གྱི་བོད་རུ་རེད། རྒྱ་གར་གྱི་ས་མཚམས། རྒྱ་གར་ཤར་ཕྱོགས་ཀྱི་ས་མཚམས་མོན་གྱི་ཡུལ་དེ་བ་ནས་བྱས་བྱས་ཁྱེད་རང་ཚོ་དེ་དད་པས་ཀུན་ནས་བསླངས་ཏེ་ཨ་ནི་ང་ཐུག་ཡག་དེར་དེ་དགའ་པོ་བྱེད་འདུག་འཛོམས་པ་རེད། ཨ་ནི་ཐུགས་རྗེ་ཆེ་ཟེར་ཏེ་ཞུ་གི་ཡིན། ཨ་ནི་དེར་དེ་ཁྱེད་རང་ཚོ་ད་བརྟན་བཞུགས་གནང་གི་ཡོད་རེད། བྱས་ཙང་ཀ་ཨ་ནི་དེ་ལ་ཡ་ཨ་ནི། མ་ཎི་དང་ཨ་ར་པ་ཙ་ཏ་རེ་ཏུ་ཏ་རེ་དེ་རིགས་ཀྱི་ལུང་སྟོན་ཡག་རེད། ས་དེ་འདྲ་ཡིན་དུས་སྔོན་ལ་ལུང་གི་རྗེས་ཟློས་བྱེད་ཤོག་ཨ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ང་ཚོ་བོད་པའི་ལྷ་སྐལ་རེད་ད། སྤྱན་རས་གཟིགས་ཁོ་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ད། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེས་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་དེ་ནས་སྒྲོལ་མ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེ་ནྲ་བོ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ད་དང་པོ་སྤྱན་རས་གཟིགས་ཀྱི་ཨ་ནི་གཟུངས་སྔགས། ད་ང་རང་ཚོ་ཚང་མ་ལོག་གི་རྒྱུན་དུ་བགྲངས་བསྡད་ཀྱི་ཡོད་རེད་བ། མ་ཎི། ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེའི་གཞུག་གུ་དེ། དེ་ད་རྗེ་བཙུན་འཇམ་དཔལ་དབྱངས། རྗེས་ཟློས་བྱེད་ཨ། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེས་རབ་ཏུ་བརྒྱན། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ངས་དུ་བ་སྤུ་གུ་ཆུང་ཆུང་དུ་ཐུག་པའི་སྐབས་དུ་ངས་ཨ་ར་པ་ཙ་རྟག་པར་ལབ་ཀྱི་ཡོད། ཨེ་ནི་ཨ་ར་པ་ཙ་གཞུག་དེ་འདི། ངས་འདི་མ་དགའ་རོ་ས་བྱས། ཨེ་ནི་སྤུ་གུ་དེ་ཚོ་ཧུར་ཐག་མ་ཐག་དྲང་གི་སྙིང་རྗེ། ཨེ་ནི། ག་ད་ཨ་ར་པ་ཙ་དྲང་། ཨེ་ནི་འདི་ས་བྱས། དེ་འདྲ་གི་ཐོག་ནས་ཏན་ཏན། རྣམ་དཔྱོད་ཀྱི་ནུས་པ་རུ་དེ་ཏན་ཏན་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ང་རང་ཆ་བཞག་ནས་ཕལ་ཆེར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གང་གང་ཚོ་ཡག་པོ་ཡོད་རེད། དེའི་དུས་ཆུང་ཆུང་སྒང་ནས་ཨ་ར་པ་ཙ་ས་བྱས། འདུག་ཟེར་ནས་ད་ལོག་མ་རེད། བྱས་ཙང་ཀ་བློ་ཡི་རྣམ་དཔྱོད་ཀྱི་འདུག་སེ་དཔྱད་པ་བྱེད་ཡ་དེ་ཨོ་ཡག་པོ་རེད། ཅིག་ཕྱི་རྒྱལ་སྐད་ཡིག་གི་ཐོག་ནས་བཤད་བཤད་དེ་ཚོ་གྲས་འདུག་སེ་ཨམ་ཅོག་ཉན་སྐད་ཆ་བཤད་གོ་བསྡུར་བྱས་བྱེད་དུས་ཙ་ནས་ཕལ་ཆེར་ངའི་རིག་པ་འདི་དགའ་རབ་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་ཨེ་ནི་ཨ་ར་པ་ཙ་དྲང་བྱས། རིག་པ་འདི་ཆེ་བ་ཟབ་པ་མྱུར་བ་ཟབ་པ་དེ་འདྲའི་གི་བོད་ཀྱི་ཁྱད་ཆོས་ལྡན་པའི་རིག་པ་འདི་གལ་ཆེན་པོ་རེད་འདུག་ག། ད་ང་ཚོ་ནོར་བུ་རླུང་འཕྲིན་ཁང་གི་ད་བོད་སྐད་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ། ཐོག་མར་ང་ཚོ་མོན་ཡུལ་གྱི་ད་ན་གཞོན་གྱི་ ཐུན་མོང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་རིང་བརྟན་བཞུགས་བསྟར་འབུལ་ཞུས་པ་རེད། དེའི་ཐོག་ལ་ནི་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། རྩ་བའི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། དེ་རིང་ང་ཚོ་མོན་ཡུལ་གྱི་ན་གཞོན་སྡེ་ཚོགས་ཀྱི་གཙོ་བོ་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་དེ་དགུང་གྲངས་90་ལ་ཕེབས་ཡོད་རེད། ང་ཚོ་ལོ་དེ་ཆ་ཚང་གོ་སྟོན་གྱི་ལོ་བརྩི་གི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་ཕེབས་པའི་ལོ་དེ་བྱམས་བརྩེ་གི་ལོ་བརྩི་གི་ཡོད་རེད། དེའི་ནང་ལ་ཡ་ད་ང་ཚོ་ཅིག་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་རྗེས་དྲན་དྲན་གསོ་ཞུ་ཡ་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། དེ་ཚོ་རིགས་དེ་ད་ང་རང་ཚོ་འཛམ་བུ་གླིང་གི་ནང་པ་མི་མང་རྒྱལ་ཁབ་ཚང་མས་ཀྱི་དུ་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ལ་བརྟེན་ནས་ང་ཚོ་མོན་ཡུལ་གྱི་ད་རྩ་བའི་བརྟན་བཞུགས་སྔ་ཕྱི་བར་གསུམ་ག་རུ་ཡ་ཁ་ཤས་ཕུལ་ཡོད་རེད། དེ་ཡིན་ནའི་ད་གཞོན་སྐྱེས་རང་གི་ཐོག་ནས་འགན་འཁུར་འདྲ་པོ་གཙོ་བོ་བླངས་བྱས་ནས་ཕུལ་ཡ་ཅིག་དེ་རིང་དང་པོ་འདྲ་པོ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་ཞལ་གྱིས་བཞེས། དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་བརྟན་བཞུགས་དེ་འདྲའི་བསྟར་འབུལ་ཞུ་ཡ་བྱུང་བ་ཧ་ཅང་སྐལ་བ་བཟང་པོ་ཅིག་བྱུང་བ་རེད། བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ཆོ་ག་དེ་ད་ང་ཚོ་མི་མང་མང་པོ་ཅིག་དེ་བཅར་བསྡད་མཁན་སྡེ་ཚན་གཅིག་ལ་ཡ་དེའི་སྔོན་ལ་ཡ་མཇལ་ཁ་མང་པོ་ཅིག་རག་བསྡད་ཡོད་རེད། དཔེར་ན་མི་100 200 300་ཅིག་མཇལ་ཁ་རག་དེ་གས་དེ་མཇལ་ཁ་ཡང་བསྐྱར་ཞུ་མ་དགོས་པ་བྱས། ད་མི་སྣ་མང་པོ་ཅིག་གསར་པ་ཕེབས་བསྡད་ཡོད་རེད། དེ་ཚོ་ལ་ཡ་མཇལ་ཁ་དེ་དེ་རིང་བརྟན་བཞུགས་དང་སྟབས་བསྟུན་ནས་གནང་ཡ་གི་ཞལ་གྱིས་བཞེས་པ་ཡིན་ཙང་ང་ཚོ་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ། ཐོག་མའི་ཆ་ལ་ནི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་ཅིག་འདུག་ཟེར་ཅིག་ཐུགས་གཏན་འཁེལ་བ་རེད། དེ་ཡིན་ནའི་དུས་ཚོད་ཀྱི་ཆ་ནས་སྐུ་མདུན་སྐུ་ཁམས་དང་གང་གའི་ཆ་ནས་ཨ་ནི་ང་ཚོ་བརྟན་བཞུགས་དེ་མདོ་ལུགས་ཀྱི་ཐོག་ནས་བརྟན་བཞུགས་དུ་བསྟར་འབུལ་ཞུས་ཡོད་རེད། མདོ་ལུགས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་ལ་ད་རྡོ་རྗེ་སློབ་དཔོན་དམིགས་བསལ་མ་དགོས་པ་བྱས། ད་ང་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་འདྲ་པོ་འགན་འཛིན་འདྲ་པོ་ཡིན་ཙང་ངའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡ་གསོལ་འདེབས་ཀྱི་མཎྜལ་ཨ་ནི་སྐུ་གསུང་ཐུགས་རྟེན་དེ་ངས་ཡ་འདེགས་འབུལ་ཞུ་ཡ་བྱས། གཏང་རག་གི་སྐབས་ལ་ང་ཚོ་གཞོན་སྐྱེས་ཀྱི་ཐུན་མོང་གི་ཐོག་ནས་ཁོ་རང་ཚོ་གོ་སྒྲིག་གཞོན་སྐྱེས་ཡོད་རེད། ཁོ་རང་གི་ཐོག་ནས་ཕུལ། དེའི་མཉམ་དུ་ཨ་ནི་ད་གནད་ཡོད་ཀྱི་མི་སྣ་ཁ་ཤས་ཕེབས་ཡོད་རེད། ད་ནང་བཞིན་ང་ཚོ་དེ་རྒྱུན་ལས་བྱེད་མཁན་ལས་བྱེད་པ་ཚོགས་མི་རྣམ་པ་ཚོ་ཚང་མ་ལོ་མཇལ་ཁ་བྱས། དེ་གྲུབ་པའི་རྗེས་ལ་ཡ་ནི་མི་མང་སྤྱི་བྱིངས་དེ་ལ་ཡ་མཇལ་ཁ་གནང་ཐུབ་བྱུང་བ་རེད། དེ་ཡིན་ཙང་ད་ད་རིང་ང་ཚོ་མོན་ཡུལ་གྱི་གཞོན་སྐྱེས་དང་མི་མང་ལ་ཡ་དམིགས་བསལ་གྱི་ཐུགས་བརྩེ་ཆེན་པོའི་ཐོག་ནས་བཀའ་དྲིན་བསྐྱངས་པ་དེ་ཨ་ནི་ངས་བཀའ་དྲིན་བླ་མེད་དུ་ཆེ་ཟེར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་གོང་ས་མཆོག་ལ་བརྟན་བཞུགས་ཅིག་ང་ཚོ་སློབ་ཕྲུག་ན་གཞོན་ཚོགས་པས་ཕུལ་ག་སླེབས་རེད། དེ་ལ་དེ་དེའི་སྐབས་སུ་ང་ཚོ་དཔེ་མི་སྲིད་ཀྱི་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་སེམས་པ་དགའ་སྤྲོ་ཆེན་པོའི་ངང་ནས་གོང་ས་མཆོག་གིས་ཡིན་ན་ཡང་ང་ཚོ་ལ་ཐུགས་མཉེས་པོ་གནང་སོང་། དེ་ང་ཚོས་འདི་ལ་བརྟན་བཞུགས་མ་ཚོགས་སྔོན་ལ་ཉི་མ་གསུམ་རིང་ང་ཚོ་སེ་མི་ནར་ཅིག་ཚོགས་ཡོད་རེད། ང་ཚོ་སི་ལར་ནིང་དང་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་དང་དེ་འདྲ་མང་པོ་ཅིག་ཚོགས་རེད། ང་ཚོ་དེ་ང་ཚོས་པར་ཊི་སི་པེ་ཊི་བྱེད་མཁན་དེ་ང་ཚོ་སློབ་ཕྲུག་400་མ་ཟིན་ཅིག་སླེབས་ཡོད་རེད། དེ་ལ་དེ་ཚང་མ་ལ་དེ་ང་ཚོ་ལ་རྒྱབ་སྐྱོར་བོད་གཞུང་གི་རེད། ཨ་ནི་ང་ཚོ་གོང་ས་མཆོག་གི་དཔེ་མཛོད་ཁང་གི་ང་ཚོ་དྲུང་ཡིག་ལགས་རེད། ཨ་ནི་ད་ལྟ་དེ་ཀེ་ལཱཤ་ལགས། ང་ཚོ་སློབ་སྟོན་པ་ཀེ་ལཱཤ་ལགས་ཅིག་རེད། དེ་ནས་ཡང་ཐེ་རིན་པོ་ཆེ་ལགས་རེད། ཨ་ནི་ང་ཚོ་རིན་པོ་ཆེ་མང་པོ་ཅིག་ཕེབས་རེད། དེ་ཡིན་ཙང་ང་ཚོ་ལ་དཔེ་མ་སྲིད་ཀྱི་སེམས་པ་ཡིན་ན་རེད། དཔེ་སྐྱིད་པོ་བྱུང་སོང་། ཡིན་ན་ང་ཚོ་ལ་དེ་སློབ་སྦྱོང་ཡིན་ན་མང་པོ་ཅིག་རག་སོང་། དེ་ལ་དེ་ང་ཚོས་སློབ་ཕྲུག་ན་གཞོན་ཚང་མའི་ཚབ་ཞུས་ནས་ཨ་ནི་བོད་གཞུང་ཚང་མ་ལ་ཐུགས་རྗེ་ཆེ་ལགས་ཞུ་ཡིན། ཨ་ནི་འདི་གཅིག་དང་ཨ་ནི་ང་ཚོས་བརྟན་བཞུགས་གོ་སྒྲིག་ཞུ་དགོས་དང་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ལབ་ན། ང་ཚོའི་མོན་རྟ་དབང་གི་ན་གཞོན་སློབ་ཕྲུག་ཚོགས་པའི་ང་ཚོའི་ཚོགས་གཙོ་ད་ལྟ་དཀོན་མཆོག་བཀྲ་ཤིས་ལགས་རེད། ཁོ་རང་གི་འགོ་ཁྲིད་འོག་ལ་ང་ཚོས་དེ་རྡ་རམ་ས་ལ་སླེབས་རྗེས་དེ་ནས་བརྟན་བཞུགས་ཅིག་ཕུལ་ཐུབ་པ་བྱུང་བ་རེད། དཔེ་མི་སྲིད་ཀྱི་ང་ཚོ་སེམས་པ་སྐྱིད་པོ་བྱུང་སོང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་པད་མ་ཆོས་སྒྲོན་ཡིན་ར། ང་ཊི་སི་ཡུ་ནས་སྦྱང་རྒྱུ་ཡིན། ཊི་སི་ཡུ་བོད་ཁྱིམ་ནས་སྦྱང་རྒྱུ་ཡིན། ཨ་ནི་ང་ད་ལྟ་རྟ་དབང་ཐོག་ནས་སླེབས་ཡོད་ར། ང་ཚོ་ཨམ་སུ་ལབ་ཡོད་རེད། རྟ་དབང་ཡུ་ཐི་ཚོགས་པ་རེད་ར། དེ་ཨ་ནི་འདི་ག་རེ་འགྲོ་ཆོག་གོ་ལབ་ན། ང་ཚོ་ད་ལྟ་སློབ་ཕྲུག་དང་གཞོན་སྐྱེས་དེ་ཚོ་ཡོད་ར། དེ་ལ་གོང་ས་མཆོག་ལ་ཨ་ནི་ཁོང་དགུང་ལོ་90་ཕེབས་ར། ཨ་ནི་འདི་ཚེ་རིང་ང་གནས་ཆེད་དུ་ཨ་ནི་སྨོན་ལམ་རྒྱག་ག་ད་དེ་འདི་བརྟན་བཞུགས་ཕུལ་ག་སླེབས་ར། ཨ་ནི་དང་ཤོས་དེ་ལ་དེ་སླེབས་དུས་ཡོ། ང་ཚོ་ག་འགྲོ་སླེབས་ཟེར་ན། ད་ང་ཆེད་དུ་གོང་ས་མཆོག་འགྲམ་ནས་མཇལ་དེ་ཡོ། དང་པོ་འགྲོ་ཆགས་དེ་ཡོད་ད། སྔོན་མ་ང་ཚོ་ཊི་སི་ཡུ་ནས་ད་མང་པོ་ཁྲིད་ལི་ཡོ། ཨ་འདི་མཇལ་ཁ་ད་མང་པོ་རག་མྱོང་ཡོད་ད་ར། ཡིན་ན་འགྲམ་ནས་མཇལ་ཁ་དེ་ཐེངས་མ་དང་པོ་རེད་ད། ཨ་ནི་ང་ད་ལོགས་ཀ་ཞིག་ཨེ་འགྲོ་ཚབ་དེ་ད་ང་ཚོ་སེམས་པ་སྐྱིད་པོ་ར་བྱུང་དེ་ཤ་ར། ང་མཇལ་ཁ་རེད། ལེན་རེད་འགྲོ་ཡ། ཨ་ནི་ང་ཨ་ནི་བྱེད་ག་རེད་བསམ་དུས་ཨ་ནི་དང་ཤོས་དེ་ལེན་ད་ར། དེ་ལེན་དུས་ནང་ན་ཚོར་བ་ལོགས་ཀ་ཞིག་གཙུག་ལག་ཁང་མཐོང་དུས་འོ་ན་ད་ལོ་མང་པོ་ཞིག་ལ་མཐོང་ར། ཨ་ནི་གཙུག་ལག་ཁང་མཐོང་དུས་འོ་ན་ཚོར་བ་ལོགས་ཀ་འགྲོ་ཞིག་འདུག་ད་ར། ཨ་ནི་དང་པོ་དེ་ལ་དེ་ལ་ཨེ་འགྲོ་བྱས་ས་ད་ང་ཚོ་ཕ་ལ་བ་ཀོན་ཕ་རེན་སི་ལ་ཡོད་ར། དང་ཤོས་དགེ་ལགས་ལོགས་ཀ་ལོགས་ཀ་དགེ་བཤེས་ལགས་ལོགས་ཀ་ལོགས་ཀ་ཊོ་པིག་ལོགས་ཀ་ལོགས་ཀ་གང་འབྲེལ་བ་ཡོད་རྒྱུ་དང་ཨ་ནི་སོ་སོ་བཟོད་སྒོམ་ག་འདྲས་བྱེད་དགོས་རེད་སི་ལར་ནིང་དང་དེ་ཚང་མ་གོ་འགྲེལ་བཤད་རྒྱག་ས་ད་ར། ཨ་ནི་ད་དེ་རིང་གོང་ས་མཆོག་མཇལ་ཁ་མཐོང་དུས་ད་ཨ་མ་ང་ཚོ་ད་མོན་པ་མི་དེ་ཚོ་ད་ཨེ་འདྲས་ད་མཐོང་བ་ད་ཨ་ནི་མིག་ཆུ་ཤོར་འགྲོ་ངེས་ཡ་སེམས་པ་ཨེ་འདྲས་ད་ཆུང་ཆུང་ཡོད་ད་ར། ཨ་ནི་དེ་ནས་མཐོང་དུས་མང་ཆེ་ངུ་ཉེ་རེད་ད་ང་བསྟན་བསམ་ཨ་མ་ད་རྩ་ཆེན་པོ་དཔེ་རེད་འགྲོ་ཡ་ལོགས་ཀ་ཚོར་བ་སླེབས་ད་ར། ཨ་ནི་ང་ད་ཨེ་བསམ་ཨོ་ཁོང་གི་ལབ་རྒྱུ་ཚང་མ་ད་སེམས་ནང་འཛུལ་འདུག་ད། ཡིན་ནའི་ལོགས་ཀ་ཞིག་ད་ཁོང་ཞལ་རས་རང་ལ་དོ་སྣང་འགྲོ་ཡ་ཤག་ད་ཞལ་རས་རང་ལ་དོ་སྣང་འགྲོ་ནས་ཨ་ཕ་དེ་ལ་དེ་ཤག་འགྲོ་ཡ་ཨེ་འགྲོ་ཚོར་བ་སླེབས། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ངའི་མིང་ལ་བློ་བཟང་འཛིན་པ་ཡིན། ཨ་ནི་ང་རང་ཕ་ཡུལ་འདི་མོན་རྟ་དབང་ཁོ་རང་ནས་རེད། ད་ལྟ་སྐབས་སུ་བབས་པའི་ལྡི་ལི་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ཨ་ནི་དེ་རིང་ང་ཚོ་ད་མོན་ཡུལ་སློབ་ཕྲུག་ཚོ་ནས་ད་བརྟན་བཞུགས་ཕུལ་བ་རེད་གོང་ས་མཆོག་ལ་ཡ། ཨ་ནི་འོ་དེ་མཉམ་པོ་ད་ང་ཚོ་མཇལ་ཡ་རག་སོང་། འོ་དེ་དཔེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ལྷ་མོ་ཡིན། ཨ་ནི་ང་ད་ལྟ་མཐོ་སློབ་བྱས་ཚར་ཡིན་ད་ལྟ་རང་། ཨ་ནི་ད་ལྟ་ང་ད་ག་རེ་ཀོ་ཅིང་འགྲོ་བྱེད་དུ་ཡོད། ང་རང་གཞུང་ཡིག་ཚད་དུ་བཏང་ཡ་ཆེད་དུ་ར། ད་དེ་རིང་བརྟན་བཞུགས་ད་ལྟ་དེ་རིང་ཚོགས་ར། དེ་སྔོན་དེ་ལ་ནི་ཉི་མ་གསུམ་སྔོན་ལ་ང་ཚོ་ཟབ་སྦྱོང་བྱས་རེད་ཡ། ཨ་ནི་ཟབ་སྦྱོང་ནང་ལ་ད་གཙོ་བོ་ལ་ན་ནི་མོན་དང་ཨ་ནི་བོད་ཀྱི་འབྲེལ་བ་དང་ཨ་ནི་ག་རེ་ང་ཚོ་སེ་ཀུ་ལར་ཨི་ཐིག་སི་དང་ཨ་ནི་དེ་ཚོ་ག་རེ་སི་ལར་ནིང་དེ་ཚོ་ཡ། ཨ་ནི་དེ་ཚོ་ཤེས་ཡ། ཨ་ནི་གོང་ས་མཆོག་ཡ་ནི་གསུང་རྒྱུ་དེ་ཚོ་ཡ་ཏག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 ་ཨ་ནི་ང་ཚོ་ཕོ་ལོ་བྱེད་ཐུབ་པ་བྱེད་ང་རང་ཡ། འོ་དེ་དམ་བཅའ་རང་ཡིན།